ཡན་ལག་བརྒྱད་དང་ཁྱད་པར་མེད་པ་རེད། ཡན་ལག་བརྒྱད་གྲངས་ཀ་བརྒྱབ་དུས་སྐབས་ལ་མི་འདྲ་བ་གཅིག་གཉིས་ཅིག་ཡོད་རེད་མ་གཏོགས་པས། སྤྱིར་བཏང་ཁོ་སྒྲོམ་གཞི་རབ་དེ་གཅིག་གྱུར་ལྷག་ནས་ཡོང་བསྡད་པ་ཡིན་ཙང་། རྒྱ་གར་གྱི་ཚེའི་རིག་བྱེད་ལས་ཐ་དད་ཡིན་པ་གསལ་པོ་བཟོ་ཡ་དེ་ལས་སླ་པོ་ཅིག་མེད་རེད། བྱས་ཙང་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལ་གཞུང་གིས་འཛིན་སྐྱོང་བྱས་པའི་རྒྱ་གར་གཞུང་གིས་འཛིན་སྐྱོང་བྱས་པའི་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལ་གསོ་བ་རིག་པའི་རིགས་སྡེ་གཅིག་ཚུགས་དུས་སྐབས་ལ་ཡ། ཁྲིམས་མཐུན་གྱི་ངོས་ལེན་ཆ་ཚང་ཅིག་མེད་པ་ཡིན་ན། ཨ་འདི་ཕུགས་རྒྱང་རིང་པོ་ལ་དཀའ་ངལ་ཡོང་སྲིད་པ་ཡིན་ཙང་། སྐབས་དེ་དུས་ང་ཚོས་ཚོད་ལྟ་མང་པོ་བྱས་པ་རེད། ཚེའི་རིག་བྱེད་ཀྱི་ཡན་ལག་ཅིག་གི་ངོ་བོ་ལ་ངོས་ལེན་བྱས་ན་ག་འདྲ་ཡོང་གི་རེད། ཡན་ལག་དམིགས་བསལ་བ་ཅིག་གི་ངོ་བོ་ལ་ངོས་ལེན་བྱས་ན་ག་འདྲ་ཡོང་གི་རེད། ཡང་ཚེའི་རིག་བྱེད་ནི་རྦད་ཐ་དད་ཡིན་པ་ཅིག་གསོ་བ་རིག་པ་རང་ལོགས་ཀ་ཁྲིམས་མཐུན་ནས་ངོས་ལེན་ཡོང་ཡག་གི་ཐབས་ཤེས་བྱས་པ་དགའ་འགྲོ། དེ་འདྲས་ཀྱི་ཚོད་ལྟ་མང་པོ་བྱས་པའི་སྐབས་ལ། ཚེའི་རིག་བྱེད་ལས་ཐ་དད་ཀྱི་གསོ་བ་རིག་པའི་ངོས་ལེན་ཡོང་ཡག་དཀའ་ལས་ཁག་པོ་ཡིན་པ་ཅིག་གི་ཚོར་སྣང་བྱུང་བ་རེད། དེ་འདྲས་ཀྱི་ཚོར་སྣང་ཡོད་པའི་སྐབས་ལ། སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་གཏན་ལ་ཕབ་པ་རེད། སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་ལ་ཕབ་པའི་སྐབས་ལ། ལོ་ཁ་ཤས་ཀྱི་རྗེས་ལ་ཡ། གསོ་བ་རིག་པ་ལ་རྒྱ་གར་གྱི་ཁྲིམས་མཐུན་ངོས་ལེན་ཡོང་གི་རེད་བསམ་པའི་ཚོད་དཔག་དེ་བྱེད་ཐུབ་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་ངོས་ལེན་མ་བྱུང་པ་ཡིན་ན་ང་རང་ཚོ་རང་གིས་རང་རྐྱ་འཕེར་བའི་ལས་དོན་མང་པོ་ཅིག་གི་ཐོག་ལ་ཞུགས་ཡག་གི་དམིགས་ཡུལ་བཞག་ནས། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་གཏན་ལ་ཕབ་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། ད་ཕྱི་ལོ་2010་11་གི་ནང་ལ་གསོ་བ་རིག་པ་རྒྱ་གར་གཞུང་གིས་ཁྲིམས་མཐུན་གྱི་ངོས་འཛིན་ཐོབ་པ་ཡིན་ཙང་། སྨན་པའི་ལྷན་ཚོགས་ཀྱི་ཕྱག་ལས་གནང་ཡག་གི་རྒྱ་ཁྱོན་དང་། ཕྱག་ལས་ཀྱི་ངོ་བོ། གལ་གནད་ཆེ་ཆུང་བརྩི་སྟངས་དེ་ཚོར་འགྱུར་བ་ཆེན་པོ་འགྲོ་བསྡད་ཡོད་རེད། དེ་འགྲོ་གི་ཡོད་པ་དེ་མཁྱེན་དགོས་ཡ་ཅིག་རེད་བསམ་གྱི་འདུག་མཁྱེན་གྱི་ཡོད་ཤག་རེད། རྒྱ་གར་ནང་ལ་སྨན་གྱི་སློབ་སྦྱོང་དང་སྨན་སྦྱོར་གྱི་ཕྱག་ལས་གནང་མཁན་དེ་ཚོས་རྒྱ་གར་གཞུང་གི་IMCC་གི་ཁྲིམས་དེ་Indian Medicine Central Council་ཟེར་ཡ་དེའི་ཁྲིམས་དེ་ངེས་པར་དུ་གཟིགས་དགོས་ཡ་ཅིག་རེད། དེ་ནང་གི་དོན་ཚན་རེ་རེ་བཞིན་ནས། ལྷག་པར་དུ་ད་ལྟ་ང་ཚོ་དེའི་ནང་ནས་ངོས་ལེན་ཡོད་པའི་གནས་བབ་ཅིག་ཆགས་དུས་སྐབས་ལ་ཡ། དེ་ཚོ་གཟིགས་དགོས་ཡ་དང་། ཨ་ནི་ལྷག་པར་དུ་ཁྲིམས་དོན་དེ་ཚོའི་ཐོག་ལ་ཆེད་མཁས་ཀྱི་ཁྲིམས་རྩོད་པ་དེ་འདྲ་དང་མཉམ་དུ་ལ་འབྲེལ་བ་བཞག་དགོས་ཡ་དང་། ཨ་ནི་དེའི་ནང་ལ་ང་རང་ཚོས་སྲུང་དགོས་ཡ་གི་ཁྲིམས་ག་རེ་ཡོད་རེད། ཐོབ་བྱ་གི་ཁེ་ཕན་དང་མཐུན་རྐྱེན་ག་རེ་ཡོད་རེད། ཉེན་ཁ་ག་རེ་ཡོད་རེད། ཁྲིམས་འགལ་བྱུང་པ་ཡིན་ན་ག་རེ་ག་རེ་ཐོག་ནས་ཡོང་སྲིད་པ་རེད། དེ་ཚོ་ཚང་མ་ལོ། སྨན་པའི་ལྷན་ཚོགས་དང་སྨན་གྱི་སྒྲིག་འཛུགས་ཁག་གིས་མ་ཕྱིན་པ་ཡིན་ན། ཨ་ནི་དེ་ཁྱད་མཚར་རེ་ཆགས་འགྲོ་གི་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་མང་པོ་ཡོང་གི་འདུག་ཨ། ཚོགས་པ་དེབ་སྐྱེལ་བྱེད་ཡ་ལ་ཧེབ་ལམ་པོ་ཡོད་རེད། ཚོགས་པ་དེབ་སྐྱེལ་བྱས་ཚར་སོང་ན་སོ་སོའི་དེབ་སྐྱེལ་བྱས་པའི་ཚོགས་པ་དེ་ཡི་དམིགས་ཡུལ་བརྗེད་བྱང་དང་སྒྲིག་གཞི་དེ་ཚོ་ཀློག་གི་མ་རེད། རྦད་དེ་ཡིད་སྣོད་ནང་ལ་བཞག་བཞག་པ་མ་གཏོགས་ཀློག་གི་མ་རེད། དེ་ག་རེ་ག་རེ་ཡོད་ཟེར་ན་ཤེས་ཡ་མེད་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ང་ཚོས་ཚོང་རིག་སྡེ་ཚན་དང་དཔལ་འབྱོར་འདུ་འགོད་ཆེན་པོ་བྱེད་མཁན་དེ་ཚོས་རྒྱ་གར་གཞུང་ཁྲལ་ཆེན་པོ་ཞེ་དྲག་སྤྲད་དགོས་རེད། འབབ་ཁྲལ་སྤྲད་ཀྱི་ཡོད་རེད། ཚོང་ཁྲལ་སྤྲད་ཀྱི་ཡོད་རེད། མཁར་དབང་གི་ཁྲལ་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་རེད། དེ་ནི་ཁྲལ་གྱི་སྒྲིག་གཞི་ག་རེ་ཡོད་རེད། ཁྲིམས་ནང་ལ་ག་རེ་ཡོད་རེད། སྤྲད་དགོས་ཡ་དེ་ག་རེ་རེད། ཆག་ཡང་ག་རེ་ཐོག་ལ་རག་སྲིད་ཀྱི་རེད། མ་སྤྲད་ན་ག་རེ་ཉེན་ཁ་ཡོད་རེད། དེ་ཚོ་སོ་སོས་གཟིགས་ཀྱི་མི་འདུག་ཨ། རྩིས་པ་གཅིག་དང་ཁྲིམས་རྩོད་པ་གཅིག་རང་ལ་ཡ་བློས་བཀལ་ནས་བཞག་མ་གཏོགས་སོ་སོ་རང་གིས་རྒྱ་གར་གཞུང་གི་འབབ་ཁྲལ་གྱི་ཁྲིམས་ཡིག་དེ་བྱས་ཏེ། དེ་གཟིགས་པ་ཡིན་ན་གཟིགས་མ་ཐུབ་པ་གང་ཡང་མ་རེད་པ། ལས་སླ་པོ་ཞེ་དྲག་རེད། ཁྲིམས་ཀྱི་ཡིག་ཆ་ཟེར་ཡ་དེ་ཁོ་མི་གང་གས་གོ་ཡ་གཅིག་གི་ཚིག་བརྗོད་ལ་བཟོས་བཞག་པ་གཅིག་ ཆགས་བསྡད་ཡོད་རེད་བ། བྱས་ད་ལྟ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཁྲིམས་མཐུན་ངོས་འཛིན་ཡོད་པ་ཙམ་གྱིས། དེའི་ཐོག་ནས་ང་ཚོ་ཁེ་ཕན་ག་རེ་ག་རེ་རག་ཡ་ཡོད་རེད། མཐུན་རྐྱེན་ག་རེ་ག་རེ་ང་ཚོ་སྒྲུབ་ཐུབ་ཀྱི་རེད། ཐོབ་ཐང་ག་རེ་ག་རེ་ང་ཚོ་རྩོད་ཡ་ཡོད་རེད། ཨ་ནི་སྲུང་དགོས་ཡ་གི་བྱ་བ་ག་རེ་ག་རེ་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ངས་ཞུས་པ་ནང་བཞིན། གསོ་བ་རིག་པ་གཞུང་འབྲེལ་གྱི་ངོས་ལེན་མ་ཐུབ་སྐབས་ལ་བཟོས་བཞག་པའི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ཐོག་ལ་བསྐྱར་ཞིབ་གནང་ནས། ད་དེ་དངོས་གནས་བྱས་ན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་ངོས་ནས་ཚོགས་ཆུང་བཙུགས་བྱས་བསྐྱར་ཞིབ་གནང་དགོས་ཡ་ཅིག་རེད། སྐབས་དེ་དུས་གཏན་ལ་ཕབ་པའི་ཁྲིམས་ཡིག་བཅས་དེ་ཇི་མ་ཇི་བཞིན་ད་ལྟའི་གནས་སྐབས་ལ། རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ངོས་ལེན་ཐོབ་པའི་རྗེས་ཀྱི་གནས་སྐབས་ལ་ཡ། འགྱུར་བ་ཕྱིན་པ། ལྷག་པར་དུ་ང་རང་ཚོའི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་འགྱུར་བ་གཏང་དགོས་ཡ་འདུག་གས་མི་འདུག་གས། མེད་པའི་སྲིད་ཀྱི་རེད། ཡིན་ན་ཡོད་མེད་དེ་ཞིབ་འཇུག་གནང་དགོས་ཡ་ཅིག་རེད། ཡོད་པ་ཡིན་ན་ཨ་ནི་དུས་ཚོད་ངེས་ཅན་གྱི་ནང་ལ་དེ་ཚོ་ཞིབ་འཇུག་དང་ཨ་ནི་བསྐྱར་བཅོས་དགོས་ཀྱི་ཡོད་ན་གནང་དགོས་ཡ་ཚོ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་སོང་ཡིན་ཙང་སྨན་པའི་ལྷན་ཚོགས་ཀྱི་ངོས་ནས་སྤྱི་འཐུས་ལྷན་ཚོགས་ལ་ཡ་མཐུན་འགྱུར་གནང་རོགས་གནང་། རོགས་རམ་གནང་རོགས་གནང་རྐྱང་རྐྱང་ཞུས་བསྡད་པ་ཙམ་མ་ཡིན་པའི་དམིགས་ཀྱིས་བཀར་ནས། ད་ད་ལྟའི་ང་ཚོ་ཁྲིམས་དང་སྒྲིག་གཞི་བཅས་དེ་སྔས་མ་གཏན་ལ་ཕབ་པའི་སྐབས་ཀྱི་གནས་བབ་དང་། ད་ད་ལྟའི་གསོ་བ་རིག་པའི་ཁྲིམས་མཐུན་གྱི་ངོས་ལེན་བྱུང་བའི་རྗེས་ལ་ཡ་གནས་བབ་གཅིག་པ་བསྡད་ཡོད་རེད། ལོགས་ཀ་ཆགས་ཡོད་རེད། དེ་ཚོ་ཞིབ་འཇུག་གནང་རོགས་གནང་ཟེར་བྱས་ནས་སྙན་སེང་གནང་དགོས་ཡ་དེ་ཚོ་ཐུགས་གལ་ཆེན་པོ་མེད་འགྲོ་བསམ་སོང་། ད་དེ་ཞར་བྱུང་གི་ད་ལྟ་དེ་ཁ་ཐུག་ལ་དྲན་པ་ཡིན་ཙང་ཨེ་འདུག་ཟེར་ནས་སྙན་སེང་ཞུས་པ་ཡིན། སྨན་པའི་ལྷན་ཚོགས་དཔལ་འབྱོར་གྱི་ཐོག་ནས་སྐུ་ངལ་འཕྲད་ཀྱི་ཡོད་པ་ཅིག་གི་དེ་ད་ལྟའི་བཀའ་མོལ་དེ་ཚོ་ནང་ནས་ཐོན་བསྡད་ཀྱི་འདུག་སྨན་པའི་ལྷན་ཚོགས་དེ་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ཁྲིམས་ཡིག་ཅིག་གི་འོག་ནས་བཙུགས་བཞག་པའི་སྒྲིག་འཛུགས་ཅིག་རེད། ཡིན་ནའི་སྒྲིག་འཛུགས་དེ་རང་སྐྱོང་གི་སྡེ་ཚན་ཅིག་རེད་མ་གཏོགས་གཞུང་གི་འཛིན་སྐྱོང་དབང་སྒྱུར་གྱི་འོག་ལ་ཡོད་པ་ཅིག་མེད་མ་རེད། གཞུང་གི་འཛིན་སྐྱོང་དབང་སྒྱུར་གྱི་འོག་ལ་རྩ་བ་ཉིད་ནས་མེད་པའི་ཟུར་འཛུགས་ཀྱི་སྡེ་ཚན་ཅིག་རེད། ཡིན་ནའི་དེ་འདྲའི་གི་ཟུར་འཛུགས་ཀྱི་སྡེ་ཚན་ལ་ཡང་གཞུང་གི་ངོས་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མ་ཆོག་པ་དེ་འདྲས་ད་ཡོད་མ་རེད། རྒྱ་གར་གྱི་IMCC་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་རེད། ཨ་ཡུཤ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་རེད། དེ་ཚོ་ཟུར་བྱུང་སྡེ་ཚན་རང་རེད། གཞུང་གི་འཛིན་སྐྱོང་དབང་སྒྱུར་འོག་ལ་ཡོད་མ་རེད་དེ། ལས་དོན་མང་པོའི་ཐོག་ལ་གཞུང་གི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་གྱི་ཡོད་རེད། ང་ཚོ་འཛིན་སྐྱོང་ནང་ལ་ཡོད་པའི་སྐབས་ལ། སྨན་པའི་ལྷན་ཚོགས་ལ་ལོ་དང་པོ་དེ་མ་གཏོགས་དེ་ནས་བྱས་ནས་མཐུན་རྐྱེན་མི་སྦྱར་ཡག་གི་ཐག་གཅོད་ཅིག་བྱས་པ་རེད། ཐག་གཅོད་དེའི་རྒྱབ་ལྗོངས་ལ་ག་རེ་ཡོད་རེད་ཟེར་ན། སྨན་པའི་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་པའི་སྨན་གྱི་སྡེ་ཚན་དེ་བྱས་ཏེ་དཔལ་འབྱོར་སྐྱོ་པོ་མིན་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ལྷག་པར་དུ་སྨན་གྱི་ལས་དོན་དེ་དེ་རིང་སང་ཉིན་སྨན་གྱི་ལས་དོན་ཉུང་བ་ཅིག་དང་དཔལ་འབྱོར་འདུ་འགོད་ཆེ་བ་རབ་ཅིག་ཆགས་བསྡད་ཡོད་རེད། ག་པར་གཟིགས་པ་ཡིན་ནའི་སྨན་པ་གང་ག་ལོ་ཚོང་དཔོན་གྱི་བཟོ་འདྲ་ཆགས་བསྡད་ཡོད་རེད། སྨན་སྦྱོར་སྡེ་ཚན་དེ་ཚོ་གིས་སྨན་སྦྱོར་བྱས་པའི་སྐབས་ལ་ཡ། ཕྱི་ལོགས་ཀྱི་ཐུམ་དང་དེའི་སྒང་ལ་ཡ། ཅིག་གི་སྦྱར་ཤོག་དང་དེ་ཚོ་ཁྲ་ཁྲ་སིལ་སིལ་ག་ཚོད་ཐུབ་ཐུབ་ཁྲོམ་ར་ནང་འགྲོ་ཡག་གི་དམིགས་ཡུལ་བཟུང་བ་རེད་ཅིག་མ་གཏོགས། རྒྱུད་དང་རྒྱ་གཞུང་ནས་བཤད་པ་ནང་བཞིན་གྱི་སྨན་ཕྱེ་མ་དགོས་ས་ལ་ཕྱེ་མ། རིལ་བུ་དགོས་ས་ལ་རིལ་བུ། ལྡེ་གུ་དགོས་ས་ལ་ལྡེ་གུ། བྱུག་པ་དགོས་ས་ལ་བྱུག་པ། ཐང་དགོས་ས་ལ་ཐང་། ད་དེ་འདྲའི་བཟོ་གནང་གི་མི་འདུག་ཨ། དེ་འདྲ་ཡིན་ཙང་སྨན་གྱི་སྡེ་ཚན་ཁག་དཔལ་འབྱོར་སྐྱོ་པོ་ཡོད་མ་རེད་ལ། ཨ་ནི་སྨན་པའི་ལྷན་ཚོགས་ཡང་རང་འགུལ་གྱི་ཐོག་ནས་དཔལ་འབྱོར་འདུ་འགོད་གནང་ཐུབ་པ་ཅིག་དགོས་ཀྱི་རེད། གནང་ཐུབ་པ་ཡོང་ཡག་གི་ཆེད་དུ་གཞུང་གི་ཐོག་ལ་ཡ་རྒྱབ་གཉེར་ནས་གཞན་བརྟེན་གྱི་བསམ་བློ་མགོ་ནས་བསླབས་བཞག་པ་ཡིན་ན། དེ་ཡག་པོ་ཡོང་གི་མ་རེད་བསམ་དྲན་ནས། དཔལ་འབྱོར་གྱི་ཐོག་ལ་ འཛིན་སྐྱོང་ནས་མུ་མཐུད་ནས་རྒྱབ་སྐྱོར་ཞུ་ཡོད་མ་རེད། ལོ་དང་པོ་གཉིས་པ་ལ་ཕྲན་བུ་ཕྲན་བུ་ཅིག་མ་གཏོགས་པས། ད་ད་ལྟའི་གནས་བབ་ལ་ཡ། སྨན་པའི་ལྷན་ཚོགས་རང་གིས་འདང་ངེས་བཞིན་པའི་དཔལ་འབྱོར་འདུ་འགོད་གནང་ཐུབ་ཀྱི་མེད་པ་དེ་ལོ་འགོའི་ནང་ལ་གསལ་པོ་ཆགས་པ་ཡིན་ཙང་། ད་དེ་བསྐྱར་ཞིབ་གནང་དགོས་ཡ་དང་། སྨན་པའི་ལྷན་ཚོགས་དང་འཛིན་སྐྱོང་གཉིས་ཆའི་ངོས་ནས་བསྐྱར་ཞིབ་གནང་དགོས་ཡ་དང་། མ་འོངས་པའི་ལམ་ཕྱོགས་ཅིག་བཙལ་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་འཛིན་སྐྱོང་ངོས་ནས་སྨན་རྩིས་ཁང་དང་ཝཱ་ར་ཎ་སི་གཙུག་ལག་སློབ་ཁང་ནས་མཐུན་འགྱུར་ཞུས་པ་ཡིན་ན། ཨ་ནི་འདི་དང་ཕྱོགས་མཚུངས་ཀྱི་ཆ་ཤས་གནང་གི་ཡིན་གསུངས་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དགོངས་པ་བཞེས་པ་དེ་ཏན་ཏན་ང་ཚོ་ཕྱག་ལེན་ལ་འཁེལ་བ་ཅིག་གནང་ཡག་གི་ཐབས་ཤེས་གནང་དགོས་རེད་བསམ་གྱི་འདུག་ཡིན་ན་ཡང་། དགོངས་འགལ་མེད་པ། ད་ལྟ་ངས་གང་དྲན་པ་དེ་གསལ་པོ་ཞིག་ཞུ་ཡག་གི། ཡིན་ན་ཡང་དེའི་སྔོན་འགྲོའི་ཆ་རྐྱེན་ལ་ཡ། སྨན་རྩིས་ཁང་དང་ཝཱ་ར་ཎ་སི་མཐོ་སློབ་ནས་རྡོ་གཅལ་བརྒྱབ་པ་ཡིན་ན། ཨ་ནི་དེ་ལ་གཟིགས་ནས་འཛིན་སྐྱོང་ནས་རྡོ་གཅལ་གནང་གི་ཡིན་གསུངས་པའི་སྔོན་འགྲོའི་ཆ་རྐྱེན་དེ་བཞག་པ་ཡིན་ན། སྨན་རྩིས་ཁང་དེ་ངས་རྒྱུས་མེད། ཝཱ་ར་ཎ་སི་མཐོ་སློབ་ལྟ་བུ་ལ་ཕྱི་ལོགས་ཀྱི་སྒྲིག་འཛུགས་ཅིག་ལ་ཡ་མཐུན་རྐྱེན་སྦྱར་ཡག་གི་རྩིས་འགོ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཝཱ་ར་ཎ་སི་མཐོ་སློབ་ཀྱི་སྨན་གྱི་སྡེ་ཚན་འགན་འཛིན་དེ་རང་བཞུགས་ཤག་ཡོད་པ་ཡིན་ན་ཞེ་དྲག་ཡག་པོ་རེད། གལ་སྲིད་གང་བྱས་ན་ཝཱ་ར་ཎ་སི་མཐོ་སློབ་དེ་དཔལ་འབྱོར་གྱི་སྡེ་ཚན་ཅིག་མ་རེད། མི་གི་སྨན་སྦྱིན་གནང་ཡ་དེ་སྨན་སྦྱིན་རང་རེད་མ་གཏོགས། སྨན་དེའི་ཐོག་ནས་འདུ་འགོད་གནང་གི་ཡོད་མ་རེད། བརྒྱ་ཆ་100་ཐམ་པ་རྒྱ་གར་དབུས་གཞུང་དང་གཙུག་ལག་སློབ་ཁང་ཁག་གི་University Grants Commission དེ་གཉིས་རང་ལ་ཡ་ལོ་རེ་ལོ་རེ་གི་དགོས་དངུལ་ག་རེ་ཡོད་དེ་བཞེས་ནས་ཞུ་བ་ཅིག་མ་གཏོགས། དེ་ལས་གཞན་པའི་སྤྱི་ཚོགས་ནས་ཞལ་འདེབས་བཞེས་ཡག་དང་། རོགས་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཞལ་འདེབས་བཞེས་ཡག་ལ་སོགས་གང་ཡོད་མ་རེད། བརྒྱ་ཆ་100་ཐམ་པ་གཞུང་གིས་འགྲོ་སོང་བཏང་བསྡད་པའི་སྒྲིག་འཛུགས་ཅིག་རེད། བྱས་ཙང་དེ་ནས་དེ་འདྲའི་རྡོ་གཅལ་འབུལ་ཐུབ་གྲབས་ཡོད་མེད་ཧ་གོ་མི་འདུག་འབུལ་ཐུབ་ཀྱི་ཡོད་པ་ཡིན་ན་ཞེ་དྲག་ཡག་པོ་རེད། འབུལ་ཐུབ་ཀྱི་མེད་པ་ཡིན་ན་དེ་ལ་བརྟེན་ནས་འཛིན་སྐྱོང་ངོས་ནས་གནང་ཡ་དེ་འགག་ཕྱིན་པ་ཡིན་ན། ད་ཇི་སྲིད་ཀྱི་བར་དུ་ཝཱ་ར་ཎ་སི་ནས་རྡོ་གཅལ་མ་བརྒྱབ་བར་དུ་འཛིན་སྐྱོང་ནས་གནང་གི་མ་རེད་གསུངས། དེ་སྔོན་འགྲོའི་ཆ་རྐྱེན་བཞག་པ་ཡིན་ན། ཨ་ནི་ཁོ་ཞལ་ཁྲིད་གནང་ཡ་རྡོག་རྡོག་རེ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་དེ་ཚོ་ལ་ཡ་བསྐྱར་དུ་དགོངས་པ་བཞེས་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་མེད་འགྲོ་བསམ་སོང་། ཁ་སང་ཚོགས་གཙོ་མཆོག་དང་ཁོང་གི་ལས་བྱེད་ཅིག་ང་རྩར་ཕེབས་པའི་སྐབས་ལ། ང་ལ་བཀའ་འདྲི་ཅིག་གནང་སོང་། ངས་དེ་དུས་ལམ་སང་ལན་ཞུ་ཡས་མེད་ལ། ཞུ་ཡ་ག་རེ་ཟེར་དགོས་རེད། ལན་བསྡུས་བསྡུས་ཅིག་མ་གཏོགས། དེ་ཚོགས་འདུ་ལ་བཅར་མཁན་ཡིན་ཙང་། གལ་སྲིད་དྲི་བ་དེ་གལ་ཆེན་པོ་ཡིན་པ་ཡིན་ན། ཨ་ནི་དེ་ལན་དེ་ཚོགས་འདུ་ཡོངས་རྫོགས་ལ་ཞུས་བཞག་པ་ཡིན་ན་ཡག་གི་རེད་བསམ་སོང་། དེ་ག་རེ་གནང་ཡ་དེ་དེ་རེད། IMCC གི་ཁྲིམས་གཞིའི་ཐོག་ནས་ཨ་ཡུ་ཤི་གི་ནང་ཚན་ལ་ཡ་གསོ་བ་རིག་པ་ངོས་བཞེས་གནང་པ་དེ་རྒྱ་གར་གྱི་སྨན་གྱི་སྲོལ་རྒྱུན་ཅིག་ལ་ཡ་ངོས་བཞེས་གནང་ཤག་དེ་ཡིན་ཙང་དེ་ཡར་འགྲོ་ཡག་གི་ཚབ་ལ་སྡུག་རུ་ཕྱིན་པ་རེད། ཅན་དེ་འདྲ་གསུང་གི་འདུག་དེ་ལ་ང་ཚོ་ལན་རྒྱབ་ཤེས་མི་འདུག་གསུངས་རེད། དེ་ལན་རྒྱབ་མ་ཕྱིན་པ་གི་ག་འདྲ་ཡོད་ན་བསམ་བསམ་རེ་ཞིག་དྲན་སོང་། དེའི་སྐོར་ལ་གནས་སྟངས་གཉིས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་རེད། གནས་སྟངས་དང་པོ་དེ་ཁྲིམས་ཀྱི་ངོ་གདོང་ལ་ཡ་ག་རེ་ཡོད་རེད། དེ་དགོངས་པ་བཞེས་དགོས་ཡ་ཅིག་དང་། གནས་སྟངས་གཉིས་པ་དེ་ང་རང་ཚོའི་གསོ་བ་རིག་པའི་རིག་གནས་དེ་རྒྱ་གར་གྱི་སྲོལ་རྒྱུན་རེད་མ་རེད། ང་ཚོ་གསོ་བ་རིག་པའི་རིག་གནས་དེ་རྒྱ་གར་གྱི་སྲོལ་རྒྱུན་མིན་གསུང་གི་ཡོད་པ་ཡིན་ན། ཨ་ནི་ད་གིན་དྲི་བ་དེ་ཚད་ལྡན་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ཚང་མའི་བསམ་བློ་ནང་ལ། བོད་ཀྱི་རིག་གནས་ཡོངས་སུ་རྫོགས་པ་དེ་རྒྱ་གར་གྱི་རིག་གནས་ཡིན་བསམ་པ་ཞིག་མ་གཏོགས་བོད་པས་གསར་བཟོ་བྱས་པ་ཅིག་ཡིན་བསམ་པ་ཅིག་དྲན་གྱི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་། བོད་ཀྱི་ནང་པའི་ཆོས་ལུགས་ལ་ཡ་བོད་པའི་ནང་ཆོས་ཟེར་ཡ་དང་། བླ་མའི་ཆོས་ཟེར་ཡ་དེ་འདྲས་ལབ་ཡོང་དུས་སྐབས་ལ། དེ་བདེན་པ་མ་རེད། བོད་པའི་ནང་ཆོས་ཡོངས་སུ་རྫོགས་པ་དེ། རྒྱ་གར་གྱི་སྲོལ་རྒྱུན་དང་། ལྷག་པར་དུ་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ཡིན་ཞེས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། ནཱ་ལེནྡྲའི་པཎ་གྲུབ་17གྱི་དམིགས་བསལ་གསོལ་འདེབས་ཟུར་དུ་ལྗགས་རྩོམ་གནང་དགོས་ཡ་དེ། བོད་པའི་གསར་པ་བཟོས་བཞག་པའི་ཚིག་གཅིག་མེད་ཟེར། ད་ང་ཚོའི་ལྟ་བ་དང་གྲུབ་མཐའ་དང་། ཆོས་ལུགས་དང་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ལ་ཡིན། སངས་རྒྱས་ཀྱིས་གསུངས་པའི་སྡེ་སྣོད་གསུམ། དེའི་འགྲེལ་པ་འགྲེལ་བཤད་ལ་ཡ་རྒྱ་གར་གྱི་པཎ་གྲུབ་ཚོས་བརྩམས་བཞག་པའི་དེ་བྱས་དེ་མ་གཏོགས་ང་ཚོས་ཟུར་དུ་བོད་པའི་ས་གནས་ཀྱི་ཐོག་ནས་འགྱུར་བ་བཏང་བཞག་པ་དང་། སྣོན་པ་བརྒྱབ་བཞག་པ་ཁྲིད་བཞག་པ་ཅི་ཡང་མེད་གསུང་ཡ་དེ། ཆོས་ཕུགས་གང་ལ་གཏུགས་པ་དང་ཆོས་ཕུགས་སངས་རྒྱས་ལ་གཏུགས་པ་ཅིག་དགོས་ཟིན་ད་བོད་པའི་ཡོངས་གྲགས་ཀྱི་བཤད་སྟངས་རབ་ཅིག་རེད། ལྷག་པར་དུ་ས་སྐྱ་པཎྜི་ཏ་ཡབ་སྲས་དང་རྗེ་ཙོང་ཁ་པ་ཡབ་སྲས་བཅས་དེ་གིས་བོད་པའི་ལྷས་སངས་རྒྱས་ཀྱི་ཆོས་ལུགས་ཀྱི་གཞུང་ལུགས་ཀྱི་ཐོག་ལ་མ་ཞུགས་ཡག་གི་ཐབས་ཤེས་དེ་ཡོ་ལང་གནང་ཡོད་རེད། བྱས་ཙང་ཞུ་བའི་ཞུ་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་སྲོལ་རྒྱུན་རིག་པའི་གནས་ལྔ་ཡོངས་སུ་རྫོགས་པ་དེ་རྒྱ་གར་གྱི་སྲོལ་རྒྱུན་དང་རྒྱ་གར་གྱི་རིག་གནས་ཡིན་ཟེར་ནས་ང་ཚོས་ལབ་ཡག་དེ་དེ་རེད། ལྷག་པར་དུ་སྨན་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་བོད་པའི་ནང་པ་དེ་ཚོའི་སྨན་གྱི་གཞུང་ལུགས་ལག་ལེན་བྱེད་ཡ་ཆ་ཚང་དེ་རྒྱུད་བཞི་དེ་རེད། རྒྱུད་བཞི་པོ་དེ་བཀའ་མ་ཡིན་གསུང་མཁན་མང་རེད། གཏེར་མ་ཡིན་གསུང་མཁན་རེ་ཟུང་རེད། བཀའ་མ་ཡིན་གསུང་མཁན་མང་ཆེ་བ་ཅིག་གིས་སྔས་མ་འདི་ངས་འདི་སྨན་པའི་ཚོགས་འདུ་དེ་འདྲ་ལ་ཞུས་མྱོང་། དེ་ཚོ་ཐོག་ལ་ཉམས་ཞིབ་གནང་ནས་གསལ་པོ་བཟོ་དགོས་འདུག་ཟེར་ནས། སྨན་རྩིས་ཁང་ནས་པར་འཕྲིན་གནང་པའི་དེབ་དེ་འདྲ་གི་ཆེ་བརྗོད་ནང་ལོགས་ལ་ངས་དྲི་བ་དེ་བསླང་ཡག་གི་འབད་རྩོལ་བྱས་པ་ཡིན། ཡིན་ནའི་དེ་ཐུགས་སྣང་གནང་མཁན་སྐད་བྱུང་མ་སོང་། རྒྱུད་བཞིའི་འགྲེལ་པ་དྲག་ཤོས། ད་རེས་སང་ཉིན་ང་ཚོ་སློབ་སྦྱོང་བྱས་བསྡད་ཡ། སྡེ་སྲིད་སངས་རྒྱས་རྒྱ་མཚོས་བརྩམས་པའི་བཻ་ཌཱུརྱ་སྔོན་པོ་རེད། བཻ་ཌཱུརྱ་སྔོན་པོ་ནང་ལ་གཟིགས་དང་། སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་བྱེ་བྲག་བཤད་མཛོད་ཆེན་པོ་ནང་ལ་མངོན་པར་རྫོགས་པར་སངས་རྒྱས་ནས་ས་གནས་ག་པ་ག་པ་ལ་དབྱར་གནས་མཛད་པ་དེ་གྲངས་ཀ་བརྒྱབ་ཡོད་རེད། མཉན་ཡོད་ལ་ལོ་23་ཅི་ཅི་མ་མ་གོ་ཟེར། བྱས་ཙང་སྨན་གྱི་ནགས་སུ་ལོ་བཞི་ཟེར་ཡ་དེ། ད་ལྟ་ང་ཚོས་རྒྱུད་བཞི་ནས་བཤད་པའི་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་པ་ཟེར་ཡ་དེ་དང་གཅིག་པ་རང་ཡིན། དེ་ལ་ཡ་ལོ་བཞི་དབྱར་གནས་ལ་བཞུགས་པའི་སྐབས་ལ་སངས་རྒྱས་སྨན་བླའི་སྐུར་བཞེངས་ནས་གསུངས་པ་ཡིན་པ་དེ། ཞེ་པོ་ཅིག་རྒྱས་པོ་བྱས་ནས་གསུངས་ཡོད་རེད། ད་དེ་རྗེས་དེ་གང་ག་ལོ་ཆ་ཚང་ངས་ཁས་ལེན་དགོས་ཞུ་མེད་ད། ཡིན་ནའི་ང་རང་ཚོས་ཆ་བཞག་ས་གི་གཞུང་ལུགས་དེ་ཚོ་ལ་བལྟས་པ་ཡིན་ན། རྒྱུད་བཞི་མགོ་ཁོ་རང་བཙུགས་དུས་ནས་རྒྱ་གར་སྐད་དུ་ཟེར་ནས། རྒྱ་གར་ནས་བསྒྱུར་བཞག་པ་ནང་བཞིན་གྱི། མཚན་སྨོས་པ། མཚན་བསྒྱུར་བ། ལོ་ཙཱ་བའི་འགྱུར་ཕྱག་གང་ག་ཆ་ཚང་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱིས་སྨན་གྱི་རྒྱུད་བཞི་གསུངས་པ་ཙམ་དུ་མ་ཟད་པའི་རྒྱུད་བཞི་གསུངས་པའི་སྐབས་ལ། དྲང་སྲོང་གི་འཁོར། ཕྱི་རོལ་པའི་འཁོར། ནང་པའི་འཁོར། ལྷ་ཡི་འཁོར། དེ་ཚོ་མང་པོ་བྱས་ནས་ད། འཇིག་རྟེན་ནང་ལ་སྨན་གྱི་རིག་གཞུང་ཡོད་ཚད་དེ་སྐབས་དུས་གསུངས་པའི་བཟོ་འདྲ་ཅིག་ང་ཚོ་ཤེས་ཀྱི་ཡོད་རེད། དེ་ཏོག་ཙམ་ཧམ་པ་ཚ་དྲགས་རེད་བ། ཅ་ར་ཀ་དིག་བྱེད་ཟེར་ཡ་དེ། ཕྱི་པའི་ཆེད་དུ་བྱ་བའི་གདུལ་བྱའི་ངོས་ལ་ཡ་ཅ་ར་ཀ་དིག་བྱེད་དགོས་རེད། ནང་པའི་ཆེད་དུ་བྱ་བའི་གདུལ་བྱ་ལ་ཡ་རྒྱུད་བཞི་དགོས་རེད། ཅེས་དེ་ཚོ་ཡིག་ཆ་ནང་ལ་ཡོད་རེད། དཀར་པོ་ནག་པོ་ཐོག་ལ་བྲིས་བཞག་པ། བྱས་ཙང་། འདུག་སེ་གཟིགས་པ་ཡིན་ན། བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་གྱི་སྨན་གྱི་སྲོལ་རྒྱུན་མ་ཡིན་ཟེར་ནས་ལབ་ཐུབ་ཡ་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་རྐྱང་རྐྱང་མ་རེད། ཕྱིས་ཀྱི་མཁས་པ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ལྟ་བུ་ཡིན་ན། མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ཞིག་བྱོན་པ་རེད། ཁོང་གིས་ཡང་བོད་དུ་འགྱུར་བའི་བཀའ་དང་བསྟན་བཅོས་ཐམས་ཅད་ཀྱི་ནང་ནས་ངོ་མཚར་རྨད་དུ་བྱུང་བ་དེ་དཔལ་ལྡན་རྒྱུད་བཞི་ཡིན། དཔལ་ལྡན་རྒྱུད་བཞི་དེ་རྒྱ་གར་ལ་གསུངས་ཤག་ཤག་བོད་ལ་བསྒྱུར་ཤག་ཤག་བྱས་ནས་ཐག་བཅད་ནས་གསུངས་ཡོད་རེད་མ་གཏོགས། དེ་ལ་ཡང་བཤད་ཚུལ་མི་འདྲ་ཡོད་རེད་ཟེར་གསུངས་ཡོད་མ་རེད། ད་དེ་དང་བཤད་ཚུལ་ཕྲན་བུ་མི་འདྲ་བ་རབ་ཅིག་གིས། དུས་རབས་18པའི་ནང་ལ། སི་ཏུ་པཎ་ཆེན་གཙུག་ལག་ཆོས་འབྱུང་ནས་ག་རེ་གསུངས་ཡོད་ངས་ཤེས་ཀྱི་མེད། ལྟ་དགོས་བསམ་ལྟ་ཡ་བྱུང་མ་སོང་། གང་ཡིན་ཟེར་ན་སི་ཏུ་པཎ་ཆེན་གྱི་དངོས་སློབ། གླིང་སྨན་བཀྲ་ཤིས་འབུམ་ཞུ་མཁན་དེའི་རྒྱུད་བཞི་འགྲེལ་པ་ཞིག་བརྩམས་འདུག་ག་གླིང་སྨན་བཀྲ་ཤིས་འབུམ་ཞུ་ཡ་དེ་ཞེ་དྲག་ཡོངས་གྲགས་ཅིག་དེ་མ་རེད། ཡིན་ནའི་སི་ཏུ་པཎ་ཆེན་ཆོས་འབྱུང་གནས་ཀྱི་དངོས་སློབ་རེད་ཤག་སི་ཏུ་པཎ་ཆེན་ཆོས་འབྱུང་གནས་སྐུ་མདུན་ནས་དེ་ཞུས་འདུག་ཁོང་གིས་ཡང་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་དགོངས་གཞི་ལ་ཡ་ཡན་ལག་བརྒྱད་པ་དང་འགྲེལ་པ་ཟླ་ཟེར་མ་གཉིས་པོ་དེ། བོད་ཀྱི་སྨན་གཞུང་ཐམས་ཅད་ཀྱི་རྩ་བ་ལྟ་བུ་རེད་ཞེས་ནས་གསུངས་ཡོད་རེད། ད་ཁོང་གི་གསུང་སྟངས་ལ་ཡ། རྒྱུད་བཞི་དེ་བཀའ་མ་ཡང་མ་རེད། བཀའ་མ་མ་རེད་གསུང་སྐབས་རྒྱུད་བཞི་དེ་གཏེར་མ་མ་རེད་གསུངས་ཡོད་རེད། ཨ་ནི་བཀའ་མ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་སྐུའི་དུས་ལ་གསུངས་པ་མ་རེད། དུས་ཕྱིས་ལ་གཡུ་ཐོག་ཡོན་ཏན་མགོན་པོས། གཙང་གི་ཚོང་འདུས་སྒོར་མོ་ཟེར་ཡ་དེའི་ས་ཆ་དེ། ཨ་ནི་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་པའི་ངོ་བོ་ལ་དག་སྣང་ལ་བསྒྱུར་ནས་ཨ་ནི་སངས་རྒྱས་སྨན་པའི་སྐུར་བཞེངས་བྱས་གསུངས་པ་རེད། ད་ཡིན་རྒྱུ་བཀའ་མ་ཡིན་པའི་བཟོ་འདྲ་ཅིག་ལ་ཡ། གང་ལྟར་གསུང་ས་དེ་བོད་ལ་གསུངས་པ་རེད་མ་གཏོགས་གསུང་སྟངས་དེ་དྲང་སྲོང་གི་འཁོར་དང་ཨ་ནི་སྨན་པའི་རྒྱལ་པོ་སྐུ་བཞེངས་ཡ་ཚོ་གཅིག་པ་རང་བྱས་ནས་བྱས། དེ་བྱས་པའི་སྐབས་ལ་ཡ། ཨ་ནི་འགྲོ་སྟངས་དེ་རྒྱ་གར་སྐད་དུ་བོད་སྐད་དུ་དྲང་སྲོང་དྲང་སྲོང་ཟེར་ཡ་དེ་བོད་པའི་ཐ་སྙད་ཅིག་མ་རེད་པ། རྒྱ་གར་རང་གི་ཐ་སྙད་ཅིག་རེད། བྱས་ཙང་དེ་འདྲས་བྱས་ནས་བཀའ་གཏེར་གང་ཡང་མ་ཡིན་པ་བོད་ལ་གསུངས་པ་གཅིག་གི་ཡིད་དབང་དུ་བཏང་པ་ཡིན་ནའི་གསུང་ལུགས་གསུང་སྟངས་དེ། གཞན་དག་དང་གཅིག་པ་བྱས་ནས་གསུངས་པ་ཅིག་ཡིན། བྱས་ནས་གསུངས་ཡོད་དུས་སྐབས་ལ་ཡ། ང་ཚོས་རྒྱུད་བཞི་པོ་དེ་རྒྱ་གར་གྱི་སྲོལ་རྒྱུན་ནས་བྱུང་བ་ཅིག་རྩ་བ་ནས་མ་རེད་ཟེར་བྱས་ནས་ལབ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ད་གལ་སྲིད་ཀྱི་ལབ་ཐུབ་ཀྱི་ཡོད་ན། རྒྱ་གར་གྱི་སྲོལ་རྒྱུན་གཞི་བཞག་པའི་ཐོག་ནས་ཨ་ནི་བོད་པ་དང་རྒྱ་མི་དང་། ཏ་ཟིག་དང་། ཡོ་ནན་དང་། དེ་ཚོ་གང་ག་ནས་ལེགས་ཆ་བླངས་བྱས། རྒྱལ་སྤྱིའི་སྨན་པའི་ཚོགས་འདུ་དེ་འདྲའི་ཚོགས་པ་རེད་ཟེར་བྱས་ནས་ཅི། བྱུང་རབས་ཡིན་ན་སྒྲུང་ཡིན་ན་གང་ལྟར་ཅིག་བཤད་ཡོད་རེད་པ། དེ་དང་དེའི་བཟོ་འདྲ་བྱས་ནས་ཨ་ནི་ང་རང་ཚོ་རྒྱུད་བཞི་དེ་བོད་ལ་བརྩམས་པ་རེད་ཟེར་ནས་བཟོས་པ་ཡིན་ནའི། ཡིན་ནའི་ད་ལྟའི་བར་དུ་སྨན་གྱི་འཆད་ཉན་གནང་མཁན་དེ་ཚོས། ཆོས་ཕྱོགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་རྐྱང་རྐྱང་མ་གཏོགས། འབྱུང་བ་རིག་པའི་རིགས་འགྲོས་ཀྱི་ཐོག་ནས་རྒྱུད་བཞི་སུས་བརྩམས་པ་ག་དུས་བརྩམས་པ་ག་འདྲས་བརྩམས་པ་དེ་གསལ་པོ་མི་འདུག་བ། ད་རྒྱུད་བཞི་ཙམ་མ་ཡིན་པའི་སྨན་གཞུང་གཞན་དག་ཅིག་ཡོད་རེད། འདི་དེ་རིང་སང་ཉིན་སྨན་པ་མང་ཆེ་བ་ཅིག་གིས་ཐུགས་སྣང་གནང་གི་མི་འདུག་བ། འདི་ད་དུང་གཅིག་བྱས་ན་རྒྱུད་བཞི་ལས་སྔ་བ། ད་བཤད་ད་ཁག་པོ་རེད། ངས་ཞིབ་འཇུག་བྱས་ཡོད་མ་རེད། ད་ང་རའི་དོགས་པ་ཟ་ཡ་ལ་རྒྱུད་བཞི་ལས་སྔ་བ་མེད་འགྲོ་བསམ། ཟླ་བའི་རྒྱལ་པོ་ཟེར་ཡ་ཅིག་སྨན་གཞུང་ཟླ་བའི་རྒྱལ་པོ་ཟེར་ཡ་ཅིག་ཝཱ་ར་ཎ་སི་ནས་དེའི་ཐོག་ལ་ཞིབ་འཇུག་གནང་གི་ཡོད་ཟེར་ཁ་སང་ངས་དེ་འདྲའི་གོ་སོང་། འདི་ཞེ་དྲག་ཡག་པོ་རེད་བསམ་འདུག་ཞིབ་འཇུག་གནང་བ་ཡིན་ན་མཐར་ཕྱིན་པ་ཅིག་གནང་ནས་ཟླ་བའི་རྒྱལ་པོའི་སྐོར་དེ་བོད་པའི་སྨན་གྱི་སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་སྨན་གཞུང་སུ་མ་ར་ཛ་ཟེར་ཡ་ཅིག་ཡོད་རེད་ཟེར་གོ་བསྡད་མྱོང་། ད་བོད་པའི་ཟུར་ཆག་མང་པོ་ལབ་ཀྱི་རེད་པ། སྨན་གཞུང་སུ་མ་ར་ཛ། སུ་མ་ར་ཛ་ཟེར་དུས་སྐབས་ལ་ང་ཚོས་དེ་ཡི་ཐག་པ་བཟོ་ཡག་གི་ཤིང་གཅིག་གི་མིང་རེད་པ། སུ་མ་ཟེར་ཡ་ཅིག་བྱས་ཙང་སྨན་གཞུང་སུ་མ་ར་ཛ་ཟེར་ཡ་ཅིག་ཡོད། ད་སུ་མ་ར་ཛ་ཟེར་ག་འདྲས་བྱུང་ན་བསམ་དྲན་མྱོང་། རྗེས་མ་བྱེད་དུས་སྐབས་ལ་ང་ཚོས་ཟུར་ཆག་ཅིག་ལབ་ཤེས་མ་གཏོགས་སུ་མ་ར་ཇི་རེད་འདུག་ག་ཟླ་བའི་རྒྱལ་པོ། སྨན་གཞུང་ཟླ་བའི་རྒྱལ་པོ། བྱས་ཙང་སུ་མ་ར་ཇི་སྨན་གཞུང་ཟླ་བའི་རྒྱལ་པོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་གཞུང་ཅིག་ཡིན་པ་བཤད་མི་དགོས་རེད། དེ་ནང་བཞིན་བོན་པོའི་སྨན་གཞུང་གཅིག་ཡོད་ས་རེད། མཚན་བཏུས་པ་མ་གཏོགས་ངས་ཁྱོན་མཇལ་ཁོ་རང་མ་མྱོང་། ད་བོན་པོའི་གཞུང་ལུགས་དེ་ཚོ་ནང་པ་ནས་ཕར་ཤན་ཤུགས་ཐེབས་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་བོན་པོའི་སྨན་གཞུང་དེ་ཚོ་ཡང་རྒྱུད་བཞི་རྗེས་ལ་བྱུང་ནས་ཕར་ཤན་ཤུགས་ཐེབས་པ་ཅིག་ཡིན་འགྲོ། རྒྱུད་བཞི་མ་བྱུང་གོང་གི་དེ་ཅིག་ཡིན་འགྲོ། རྒྱུད་བཞི་སྔོན་ལ་ཡོད་པས། ད་གང་ལྟར་རྒྱུད་བཞི་སྔོན་ལ་ཡོད་ན་ཡང་འདྲ། གཞུག་ལ་ཡོད་ན་ཡང་འདྲ། བོད་ལ་ཡ་ཡིག་གཟུགས་དར་ནས་གཞི་ནས་བྱུང་བ་ཅིག་ད་ཡིན་གྱི་རེད་བ། བོད་ལ་ཡིག་གཟུགས་མ་དར་གོང་ལ་ཨ་ནི་བོན་པོའི་སྐད་བྲིས་ཡག་ཟེར་མཁན་ཡོད་མ་རེད་བ། བྱས་ཙང་བོད་ལ་ཡིག་གཟུགས་དར་རྗེས་ལ་ཡ་ཐོན་མིས་བརྡ་སྤྲོད་ཀྱི་རྣམ་གཞག་གཏན་ལ་ཕབ་པའི་རྗེས་ལ་ཡ་བྱུང་བའི་ཡིག་ཆ་ཅིག་ཡིན་པ་ཐག་ཆོད་པ་རེད། ད་དེ་ཚོ་མཉམ་དུ་མཚུངས་བསྡུར་གྱིས་དཔྱད་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་དེ་རྗེས་དེ་དཔྱད་ཞིབ་གནང་བ་ཡིན་ན། ང་ཚོས་ག་རེ་གསལ་པོ་བཟོ་ཐུབ་ཀྱི་རེད་ཟེར་ན། ཨཱུརྱ་ཝེད་ཀྱི་ཚེ་ཡི་རིག་བྱེད་ཀྱི་ཡན་ལག་མ་ཡིན་པ་ཅིག་ཚེ་ཡི་རིག་བྱེད་ལས་ཟུར་དུ་ཨ་ནི་གསོ་བ་རིག་པ་དེའི་ཁྱད་ཆོས་དང་ཟུར་ཅན་མང་པོ་ཡོད་པ་དེ་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ནས་གསལ་པོ་བཟོ་ཐུབ་པ་ཡིན་ན། ད་ལྟ་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ། ཚེ་ཡི་རིག་བྱེད་དང་གསོ་བ་རིག་པ་གཉིས་པོ་དེ་གཅིག་པ་ཡིན་གྱི་རེད་བསམ་དྲན་བསྡད་མཁན་མང་པོ་ཞིག་ཡོད་རེད། རྒྱ་གར་གཞུང་གི་རྩ་ནས་ངོས་ལེན་རག་ཡ་ལ་དུས་ཚོད་རིང་པོ་ཞིག་འགོར་ཡ་དེ། རྒྱ་གར་གྱི་མཁས་པ་དེ་ཚོ་ལ་ཚེ་ཡི་རིག་བྱེད་དང་གསོ་བ་རིག་པ་གཅིག་པ་མ་རེད་ཟེར་ནས་དེ་གསལ་པོ་བཟོ་ཡ་ལ་ད་ཞེ་དྲག་འགོར་བ་རེད། དེ་ཐོག་ལ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རི་དྭགས་སློབ་དཔོན་ཆེན་པོ་ངག་དབང་བསམ་གཏན། དགེ་བཤེས་ལགས་ངག་དབང་བསམ་གཏན་གྱིས་དུས་རྒྱུན་རི་མགོའི་བར་དུ་སྐུ་ངལ་བསྐྱོན་ནས། ང་ཚོ་གྲོགས་པོ་ཌོག་ཊར་བྷག་ཝན་དཱས་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་བསམ་བློ་ནང་དེ་ཞེ་དྲག་གསལ་པོ་ཞེ་དྲག་འདུག་རྒྱུད་བཞི་དེ་ལེགས་སྦྱར་སྐད་བཀླགས་པ་མ་གཏོགས་ལེགས་སྦྱར་སྐད་ལ་བྲིས་ཡོད་ཤག་ཤག་ནི་བོད་ལ་བསྒྱུར་ཡོད་ཤག་ཤག་དེ་རྒྱ་གར་ནས་བསྒྱུར་བ་མ་རེད་ཟེར་ལབ་དུས་ཀར་འདྲོག་འགྲོ་གི་འདུག་ཁོ་རང་ད་མི་ཚེ་ཁོ་རང་བོད་པའི་རིག་གཞུང་དང་། ལྷག་པར་དུ་སྨན་གྱི་རིག་གཞུང་ཐོག་ལ་ཉམས་ཞིབ་དང་སློབ་སྦྱོང་གནང་མཁན་ཅིག་རེད། ཌོག་ཊར་བྷག་ཝན་དཱས་ཀྱིས་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་པའི་འགྱུར་བ་བརྒྱ་པ་ལེགས་སྦྱར་སྐད་བཀླགས་ཟིན་པ་དེ་བོད་སྐད་ནས་བསྐྱར་གསོ་གནང་བྱས། ད་འགྱུར་བ་བརྒྱ་པ་ང་ཚོ་འདི་དཔེ་མཛོད་ནས་པར་ཐེངས་དང་པོ་བརྒྱབ་པ་རེད། ད་རྗེས་མ་ཁོ་རང་རྒྱབ་ཀྱི་ཡིན་གསུངས་འདུག་བྱས་ཙང་དེ་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་གཞུང་ལུགས་ཀྱི་ནང་ནས་གལ་གནད་ཆེ་བའི་གཞུང་ལུགས་ཅིག་རེད། དེ་བྷག་ཝན་དཱས་དེ་ཁོ་རང་ལ་དགོངས་ཚུལ་དེ་འདྲ་ཞིག་འདུག་བྱས་ཙང་དེ་ང་ཚོས་མ་འོངས་པ་ལ་ཡ་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་དང་འབྱུང་བ་རིག་པ་གཉིས་པོ་དེ་དབྱེ་བ་ཕྱེ་ནས། སྐྱེ་བོ་ཕལ་པའི་སྣང་ངོ་ལ་ཡ་ཡོངས་གྲགས་ལ་ཟླ་བའི་རྒྱལ་པོ། རྒྱུད་བཞི། ད་འདི་གཙོ་བོ་རབ་ཅིག་རེད། ཟླ་བའི་རྒྱལ་པོ་དང་རྒྱུད་བཞི། རྩོམ་པ་པོ། རྩོམ་པའི་དུས། བརྩམས་ཚུལ། དེ་བཅས་དེ་ཚང་མ་ལོ། འབྱུང་བ་རིག་པའི་རྣམ་གཞག་གི་ཐོག་ནས་གཏན་ལ་ཕབ་པ་ཅིག་གི་བྱུང་བ་ཡིན་ན། གསལ་པོ་ཞེ་དྲག་རེད། ག་རེ་ཟེར། ཡག་པོ་ཞེ་དྲག་ཆགས་ཀྱི་རེད་བསམ་འདུག་ལྷག་པར་དུ་ཡ། ཚེ་ཡི་རིག་བྱེད་ལས་ལྷག་པ་ཅིག་དང་ཚེ་ཡི་རིག་བྱེད་ལས་གཞན་པ་ཅིག་གསོ་བ་རིག་པ་ཟེར་ཡ་དེ་ངོས་ལེན་བྱེད་དགོས་པའི་རྒྱུ་མཚན་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་འདུག་ད་དོན་དག་གཉིས་པ་དེ་རྒྱ་གར་གྱི་སྨན་ཟེར་ཡ་གི་ཚིག་དེ་རེད། ཁོ་རང་ཚོས་གསལ་བཤད་དེའི་ནང་ལོགས་ལ། Indian medicine within the definition of Indian medicine. ད་དེ་ལ་ཡང་ངོས་ལེན་བྱེད་དགོས། རྒྱ་གར་གྱི་སྨན། རྒྱ་གར་གྱི་སྨན་ཟེར་ལབ་དུས་སྐབས་ལ་སྨན་གྱི་གཞུང་ལུགས་དེ་རྒྱ་གར་གྱི་སྲོལ་རྒྱུན་ཡིན་ཟེར་ལབ་ཀྱི་ཡོད་མ་རེད། རྒྱ་གར་གྱི་ནང་ལ་བེད་སྤྱོད་བྱེད་བཞིན་པའམ་བེད་སྤྱོད་བྱེད་ཆོག་ཡག་གི་སྨན་གྱི་རིགས་དེ་ལ་ཨ་ནི་རྒྱ་གར་གྱི་སྨན་ཟེར་ཡག་གི་ཌེ་ཕི་ནེ་ཤན་དེ་དེ་བྱས་ཡོད་རེད། གསོ་བ་རིག་པའི་ལྷན་ཚོགས་ཀྱིས། རྒྱ་གར་གྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་སྒྲིག་གཞི་བསྐྱར་བཅོས་བྱེད་ཡག་གི་དོན་དག་ལ། མན་མོ་ཧན་སིང་གི་བཀའ་ཤག་གིས་བརྗེད་ཐོ་ཅིག་བྲིས་ཡོད་རེད། ནོཊ་ཅིག་བྲིས་ཡོད་རེད། དེ་ནང་ལ་གསལ་པོ་ཞེ་དྲག་རེད། དེ་ནང་ལ་ཆེད་དུ་མངགས་ནས་གསོ་བ་རིག་པ་ཟེར་ཡ་དེ་བོད་པའི་རིག་གཞུང་རེད་ཟེར་ནས་བྲིས་ཡོད་མ་རེད། བོད་པའི་རིག་གཞུང་རེད་ཟེར་ནས་བྲིས་པ་ཡིན་ན་ལམ་སང་དགག་བྱ་ཡོང་ཡ་ཅིག་མཐོང་བསྡད་ཡོད་རེད། བྱས་ཙང་ང་ཚོའི་འགལ་ཟླའི་ཕྱོགས་ནས་དགག་བྱ་མ་ཡོང་གི་སྔོན་ལ་སྟབས་བཟོ་པོ་ཅིག་གི་ཐོག་ནས་ཨ་ནི་དེ་ངོས་ལེན་བྱེད་ཡག་གི་ཐབས་ཤེས་ཀྱི་ཆེད་ལ་བོད་ཟེར་ཡག་གི་སྐད་ཆ་བྲིས་ཡོད་མ་རེད། ཡིན་ན་ཡང་ངོས་ལེན་བྱས་ཚར་བའི་རྗེས་ལ་ཡ་ ཨ་ཡུ་ཤི་གི་ཡིག་ཆ་དང་དེ་ཚང་མའི་ནང་ལ་གསོ་བ་རིག་པ་བོད་ཀྱི་གནའ་བོའི་སྨན་གཞུང་བྱས་ནས་བྲིས་བཞག་པ་ཡིག་ཆ་མང་པོ་ནང་ལ་ཡོད་རེད། ཡིག་ཆ་དེ་ཚོ་ཚང་མའི་རྒྱབ་ལྗོངས་མཁས་པའི་ཚོགས་ཆུང་གི་སྙན་ཐོ་དེབ་ཅིག་རང་ཡོད་རེད། སྙན་ཐོ་ཆེན་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ཞིབ་ཚགས་པོས་དེ་བྲིས་ཡོད་རེད། ཚེ་ཡི་རིག་བྱེད་དང་གཅིག་པ་མ་ཡིན་པ་ད་ལྟ་རྒྱ་གར་གྱི་སྲོལ་རྒྱུན་སྨན་ཟེར་བྲིས་ཡོད་མ་རེད། དེ་ང་ཚོ་བྲིས་ཤེས་ཡག་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲས་བྱས་ནས་ཡོད་རེད། ད་ཡིན་ནའི་ད་ལྟ་ངས་དོན་ཚན་གཉིས་པ་དེ་དོན་ཚན་དང་པོ་དེ་ང་རང་ཚོའི་གཞུང་དེ་རྒྱ་གར་གྱི་སྲོལ་རྒྱུན་རེད་མ་རེད་དེ་ང་བསམ་བློ་ནང་ཐག་གཅོད་བྱེད་ཡ་ཅིག་རེད་པ། གཉིས་པ་དེ་ལ་ཡ་རྒྱ་གར་གྱི་ཁྲིམས་ཡིག་ནང་ལ་རྒྱ་གར་གྱི་སྨན་Indian Medicine་ཟེར་ཡ་དེ་སྒྲིག་རྒྱུད་ཀྱི་ནང་ལོགས་ལ་ཡ་དེ་རྒྱ་གར་གྱི་སྲོལ་རྒྱུན་ཡིན་ཟེར་ལབ་ཀྱི་ཡོད་མ་རེད། ང་རང་ཚོ་རྒྱ་གར་སྲོལ་རྒྱུན་ཡིན་ཟེར་ལབ་པ་ཡིན་ནའི་དེའི་དོན་དག་དེ་རྒྱ་གར་གྱི་སྲོལ་རྒྱུན་ཡིན་པའི་དོན་དག་མ་རེད། རྒྱ་གར་གྱི་ནང་ལ་ལག་ལེན་བྱེད་པའི་དོན་དག་རེད། ཡུ་ན་ནི་ཟེར་ཡ་དེ་རྒྱ་གར་གྱི་སྲོལ་རྒྱུན་མ་རེད་པ། ཧོ་མོ་པེ་ཐི་ཟེར་ཡ་དེ་རྒྱ་གར་གྱི་སྲོལ་རྒྱུན་མ་རེད་པ། དེ་རྗེས་དེ་རྒྱ་གར་གྱི་སྲོལ་རྒྱུན་ཡིན་པ་རྒྱ་གར་ངོས་ནས་བཤད་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ལོ་རྒྱ་གར་གྱི་སྨན་ཟེར་ཡ་ལབ་ཡ་དེ་ག་རེ་ཟེར་ན་རྒྱ་གར་གྱི་ནང་ལ་ཁྲིམས་མཐུན་གྱི་ངོས་ལེན་ཡོད་པ་དང་རྒྱ་གར་གྱི་ནང་ལ་བེད་སྤྱོད་བྱེད་ཆོག་ཡ་གི་གནས་བབ་ཅིག་གི་ཐོག་ནས་དེ་བཤད་བསྡད་ཀྱི་ཡོད་རེད། Indian Medicine་ཟེར་ཡ་གི་དོན་དག་དེ། དེ་མིན་པ་ཡིན་ན་ཨ་ནི་ཨེ་ལོ་པེ་ཐི་ད་ལྟ་ཡོངས་གྲགས་ཀྱི་ཕྱི་རྒྱལ་གྱི་སྨན་དེ་ཚོ་རྒྱ་གར་གྱི་ནང་ལ་ངོས་འཛིན་ཡོད་རེད་པ། དེ་Indian Medicine་ནང་བརྩི་གི་ཡོད་རེད་པ། དེ་ཡས་དེ་རྒྱ་གར་གྱི་སྲོལ་རྒྱུན་ཆགས་འགྲོ་གི་རེད་པས། བྱས་ཙང་ངས་ད་ལྟ་དེ་རྒྱ་གར་གྱི་སྲོལ་རྒྱུན་ནང་སླེབས་ཤག་ཟེར་ཡ་དེ་ཟེར་དུས་སྐབས་ལ་ང་རང་ཚོའི་ངོས་ནས་བལྟས་པ་ཡིན་ན་བོད་ཀྱི་སྨན་གཞུང་དེ་རྒྱ་གར་གྱི་སྲོལ་རྒྱུན་100%་ཐམ་པ་རེད་ཟེར་ནས་ང་ཚོས་ནམ་རྒྱུན་ལབ་ཡ་དེ་རེད། ནཱ་ལེནྡྲའི་སྲོལ་རྒྱུན་རང་ཡིན། དེ་ནང་ནས་ང་ཚོ་ད་དུང་ཡར་ཕྱིན་པ་ཡིན་ན་སྨན་པའི་རྒྱལ་པོ་མཚོ་སྐྱེས་གཞོན་ནུ་ནས་དངོས་སུ་བརྒྱུད་པའི་ཨ་ནི་རིག་གནས་ཅིག་ཡིན་ཟེར་ནས་ལབ་ན་མ་འགྲིག་པ་གང་ཡང་མེད་མཁན་གྱི་བཟོ་འདྲ་ཅིག་ཡོད་རེད། བཀྲ་ཤིས་འབུམ་གྱིས་ཕལ་ཆེར་ད་ག་རང་གསུངས་བཞག་བསམས་སོང་། སྡེ་སྲིད་ཀྱིས་གསུངས་ཡོད་རེད། སངས་རྒྱས་སྨན་བླའི་སྐུར་བཞེངས་ནས་རྒྱུད་བཞི་གསུངས་པའི་སྐབས་ལ་ཡ་སྨན་པའི་རྒྱལ་པོ་མཚོ་སྐྱེས་གཞོན་ནུ་ཡང་འཁོར་ལ་ཡོད་རེད། ཀུན་དགའ་བོ་ཡོད་རེད། མཚོ་སྐྱེས་གཞོན་ནུ་ཡོད་རེད། མ་གྲངས་ཀ་བརྒྱབ་ནས་བཞག་འདུག་ག། བྱས་ཙང་འདི་འདྲའི་བྱེད་དུས་སྐབས་ལ་ཡ་ངས་དེ་འདྲ་ཞུས་པ་དེ་ང་རང་ཚོའི་ངོས་ནས་བལྟས་པ་ཡིན་ན། བོད་ཀྱི་སྨན་གཞུང་དེ་རྒྱ་གར་གྱི་སྲོལ་རྒྱུན་སྤྲོས་པས་མ་དག་པ་གི་སྨན་གཞུང་ཅིག་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད་བསམ་གྱི་འདུག། ད་སྔོན་གྱི་མཁས་པ་ཚང་མ་ལོག་གིས་བཀའ་མ་ལ་འདུས་པ་ཡིན་ནའི་རེད། གཏེར་མ་ལ་འདུས་པ་ཡིན་ནའི་རེད། བཀའ་གཏེར་གང་ཡང་མ་ཡིན་པ་ཅིག་ལ་འདུས་པ་ཡིན་ནའི་རེད། གཏེར་མ་ལ་འདུས་པ་ཡིན་ནའི་གཏེར་སྦ་མཁན་དེ་རྩད་བཅད་དགོས་རེད་བ། བྱས་ཙང་དེ་ཡང་རྒྱ་གར་གྱི་བརྒྱུད་པ་ཅིག་ལ་ཐུག་འགྲོ་གི་རེད། གང་ལྟར། ཡོན་ཏན་མགོན་པོ་དང་པོས་གཏེར་ལ་སྦས་པའི་དབང་དུ་བཏང་པ་ཡིན་ནའི་ཡོན་ཏན་མགོན་པོ་དང་པོས་རྒྱ་གར་ལ་ལན་མང་ལ་ཕེབས་ནས་རྒྱ་གར་ནས་ཐོས་པ་མང་པོ་བསགས་པ་དེ་ཁོ་རང་ཚོ་རང་རྣམ་ནང་ལ་གསལ་པོ་ཞེ་དྲག་བཤད་ཀྱི་འདུག་བ། ཡོན་ཏན་མགོན་པོས་རང་སྟོབས་ཀྱིས་ཡང་མིན་ན་དག་སྣང་ངོས་ནས་མ་རེད། རྒྱ་གར་ནས་སློབ་སྦྱོང་གནང་ནས་བྱས་པ་ཅིག་སྐད་ཆ་འབུལ་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་ཚོའི་ངོས་ནས་ལྟ་སྟངས་དེ་རེད། ཡིན་ན་ཡང་ཁྲིམས་ཀྱི་ནང་ལ་Indian Medicine་ཟེར་ཡག་གི་གོ་དོན་དེ་རྒྱ་གར་གྱི་སྨན་ཟེར་གོ་དོན་དེ་རྒྱ་གར་གྱི་ངོས་ལེན་ཡོད་པ་རྒྱ་གར་གྱི་བེད་སྤྱོད་བྱེད། ལྷག་པར་དུ་བཀའ་ཤག་གི་བརྗེད་ཐོ་དེའི་ནང་ལ། དཔེ་ཞེ་དྲག་བསམ་བློ་བཏང་ནས་ཚིག་རེ་རེ་ཡིན་ནའི་རྗེས་མ་གོ་ལོག་པ་མ་འགྲོ་ཡག་གི་དོན་དག་ལ་གཟབ་གཟབ་ཞེ་པོ་ཅིག་བྲིས་ཡོད་རེད། སྤྱིར་བཏང་ད་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། ཉུང་ཉུང་ཅིག་རེད། ཡིན་དེ་ནང་ལ་ཡ་གསོ་བ་རིག་པ་ཟེར་ཡ་དེ་ག་འདྲས་ཅིག་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་རྒྱ་གར་ནང་ལ་ག་པ་ག་པ་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལ་ག་པ་ག་པ་བེད་སྤྱོད་བྱེད་ཀྱི་ཡོད་རེད། འབྲས་ལྗོངས། མོན་པ། ལ་དྭགས། ལ་ཧུལ་སྤི་ཏི་ཀི་ནོར་ལ་སོགས་པ་རྒྱ་གར་ནང་བཅས་ནང་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་རྒྱ་གར་ནང་ནས་ཟུར་དུ་སྤེལ་དུས་སྐབས་ལ་ཡ་དེ་ལས་གཞན་དུ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཨ་ཡུ་ཤི་གི་ཡིག་ཆ་ཁ་ཤས་ཀྱི་ནང་ཨ་ནི་བོད་པ་གཙོ་བོར་གྱུར་པའི་སོག་པོ་དང་ར་ཤི་ཡ་དང་ དེ་འདྲའི་ཡུལ་ལུང་མང་པོ་ཅིག་བགྲངས་ནས་དེ་ཚོ་ཚང་མ་ནང་ལ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ནས་གསལ་པོ་ཞེ་དྲག་བཀོད་ཡོད་རེད། ཨ་ནི་ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་པ་ཡིན་ན། ཚིག་ཁོ་རང་བོད་པའི་ཚིག་རེད་བ། གསོ་བ་རིག་པ་ཟེར་ཡ་དེ་བོད་སྐད་རེད་མ་གཏོགས་ལེགས་སྦྱར་གྱི་སྐད་མ་རེད། རྒྱ་གར་སྐད་མ་རེད། གང་ཡང་མ་རེད། དེ་མིང་ཁོ་རང་འདུག་གྲུབ་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མིང་དེ་གིས་ང་ཚོ་བོད་བརྒྱུད་ནང་བསྟན་ཟེར་ཡ་དེ་བོད་ཀྱི་སྐད་ཡིག་ལ་ཡོད་པའི་དེ་ཟེར་གྱི་ཡོད་རེད་མ་གཏོགས་བོད་པས་གསར་པ་བཟོས་བཞག་ཟེར་གྱི་ཡོད་མ་རེད་པ། བྱས་ཙང་དེ་གསོ་བ་རིག་པ་དེ་རྒྱ་གར་གྱི་སྲོལ་རྒྱུན་ཡིན་པ་ཡིན་ནའི་ག་རེ་ནང་ལ་ཡོད་རེད་ཟེར་ན། བོད་ཀྱི་སྐད་ཡིག་ནང་ལ་ཡོད་པ། བོད་པས་འཛིན་སྐྱོང་བྱས་ནས་ཡོད་པ། ཁྱབ་བརྡལ་ཕྱིན་པ་ཡིན་ནའི་བོད་ཡིག་གི་ཐོག་ནས་འགྲོ་ཡ་ཡིན་པ། འོ་དེ་ཚོ་གསལ་བའི་ཕྱིར་གསོ་བ་རིག་པ་ཟེར་ཡ་དེ། དངོས་གནས་བྱས་པ་ཡིན་ན། གསོ་བ་རིག་པ་ཟེར་ཡ་དེ་བོད་པའི་འདོད་རྒྱལ་དང་རྗེས་འཇུག་གི་ཐ་སྙད་ཅིག་མ་རེད། གསོ་བ་རིག་པ་ཟེར་ཡ་དེ་རྒྱ་གར་གྱི་སྐད་ནས་ཚུར་བསྒྱུར་བཞག་པ་ཅིག་རེད། རྒྱ་གར་སྐད་ནས་བསྒྱུར་བའི་སྐབས་ལ་རྒྱ་གར་གྱི་སྐད་ནང་ལ་གང་ཡོད་པ་ཇི་མ་ཇི་བཞིན་བསྒྱུར་བཞག་པ་ཅིག་རེད། ཅི་ཀི་ৎ་བི་དྱ་ཟེར་ཡ་དེ་ལེགས་སྦྱར་སྐད་རེད། ཅི་ཀི་ৎ་བི་དྱ་ཟེར་བོད་སྐད་ལ་བསྒྱུར་བའི་སྐབས་ལ་གསོ་བ་རིག་པ་ཟེར་ཆགས་པ་རེད། རྒྱ་གར་གྱི་ཚིག་མང་པོ་བོད་ཀྱི་སྔོན་ནས་ཐ་སྙད་ལོགས་ཀ་ཡོད་པ་ཡིན་ན། བོད་པའི་ཐ་སྙད་རང་བེད་སྤྱོད་བཏང་ནས་འགྲིག་པ་རེད། ད་ལྟ་འདི་གསོ་བ་རིག་པ་ཟེར་ཡ་དེ་ཅི་ཀི་ৎ་བི་དྱ་གི་སྒྲ་ཐད་སྒྱུར་བྱས་པའི་ཚིག་ཅིག་རེད། བྱས་ཙང་། རྒྱ་གར་གྱི་ངོས་འཛིན་བྱས་པའི་སྐབས་ལ། ཁྲིམས་ཐོག་ནས་ངོས་འཛིན་བྱས་པའི་སྐབས་ལ། གསོ་བ་རིག་པ་ཟེར་ཡ་གི་ཚིག་དེ་མ་ལེན་པ་བྱས་ནས་ཅི་ཀི་ৎ་བི་དྱ་ཟེར་ལབ་བཞག་པ་ནི་ཁོ་རང་ཚོའི་སྐད་རེད་བ། མི་ཚང་མས་གོ་ཡ་སྟབས་བདེ་ཡོད་རེད། དེ་མ་ལེན་པ་བྱས་ནས་ཅི་ཀི་ৎ་བི་དྱ་ཟེར་ཡ་གི་ཚིག་ཡོད་བཞིན་པ་དེ་མ་ལེན་པ་བྱས་ནས་གསོ་བ་རིག་པ་ཟེར་ཡ་དེ་ལེན་དགོས་ཡ་དེ་དགོས་པ་དང་དམིགས་ཡུལ་གཅིག་གི་ཐོག་ནས་ལེན་པ་རེད་བསམ་འདུག་ད་སྤྱིར་བཏང་ཁ་སང་ཉེ་བའི་རི་དྭགས་ཀྱིས་དེའི་བྱུང་རིམ་བྱས་ཏེ། དཔྱད་ཞིབ་བྱས་པ་ཞིག་བཀའ་གནང་ཡོད་ས་རེད། ངོས་འཛིན་རག་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཐུགས་སྣང་གནང་ནས་རྒྱ་གར་གཞུང་ལ་བཀའ་མངགས་གནང་བ་ལ་བརྟེན་ནས་བྱུང་བ་ཞིག་རེད་མ་གཏོགས། ང་ཚོའི་འོག་ནས་ལོ་མང་པོ་ལོ་བཅུ་གྲངས་ཀྱི་རིང་ལ་ཡ་འབད་རྩོལ་བྱས་ནས་དེ་ཕལ་ཆེར་ཡོང་ཡ་མེད་པའི་གནས་སྟངས་ཅིག་ལ་ཧ་ལམ་སླེབས་བསྡད་ཡོད་རེད། ད་ད་ལྟ་བྱུང་བ་དེ་ང་ཚོས་ག་རེ་ཟེར་དགོས་རེད། ལས་དོན་ག་རེ་བྱས་པ་ཡིན་ནའི་ལྐོག་ལྐོག་སུད་སུད་ལ་བྱས་མ་དགོས་པ། ཁྲིམས་འགལ་འགྲོ་ཡག་གི་ཞེད་སྣང་བྱས་མ་དགོས་པ། རྒྱ་གར་ཙམ་མ་ཟད་པའི་ཡུལ་ལུང་གཞན་པ་ག་པར་ཕྱིན་པ་ཡིན་ནའི་གསོ་བ་རིག་པ་རང་གི་ཐོག་ནས་ཕྱིན་པ་མ་གཏོགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གཞུང་གི་ཆ་ཤས་ཅིག་ཡིན་པའི་ངོ་བོ་བསྟན་མ་དགོས་ཡ། དེ་ཚོ་རླབས་ཆེན་གྱི་གྲུབ་འབྲས་རེད་བསམ་གྱི་ཡོད། དེ་མ་གཏོགས་གཞན་རྒྱལ་སྤྱིའི་ནང་ལ་བོད་ཀྱི་སྨན་མང་ཆེ་བ་ཅིག་གིས་རྒྱ་ནག་གི་སྨན་གྱི་ཁ་བྱང་གི་འོག་ལ་ཚུད་ནས་དེ་རིང་སང་ཉིན་འགྲོ་དང་འགྲོ་བཞིན་པ་རེད། ད་སྨན་པའི་ལྷན་ཚོགས་དང་སྨན་གྱི་སྡེ་ཚན་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡ་གཅིག་ལ་ཡ། ཁྲིམས་མཐུན་ནས་ངོས་ལེན་བྱུང་ཚར་བའི་རྗེས་ལ། ད་ང་རང་ཚོས་རྒྱ་གར་གཞུང་གི་དམིགས་ཡུལ་ནང་ལ་ངོས་ལེན་བྱེད་ཡག་གི་དམིགས་ཡུལ་ནང་ལ་བཀོད་ཡོད་རེད། ང་རང་ཚོས་གང་ཡོད་པ་དེ་ང་རང་ཚོས་བདག་པོ་རྒྱབ་དགོས་ཡ་ཅིག་རྒྱབ་ཐུབ་ཡ་ཅིག་དེབ་སྐྱེལ་བྱེད་དགོས་ཡོད་ནའི་རེད། པེ་ཊེན་བྱེད་དགོས་ཡོད་ནའི་རེད། ཚང་མ་ལོ་multinational company འདི་ཚོའི་ལག་པ་ལ་མ་ཤོར་ཡ་བྱེད་དགོས་ཡ་དེ་ད་ལྟ་ཛ་དྲག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་ངས་ནི། ཐག་རིང་པོ་མ་རེད། ད་ཉི་མ་གཅིག་གི་ནོར་བུ་མདུན་ཐང་ཀམ་པ་ནི་གཅིག་ནས་བཀའ་འཁྲོལ་ཞུས་ནས་མ་གཏོགས་ཉོ་མི་ཆོག་ཡ་རབས་ཅིག་ད་ཅིག་གི་སེང་འབྲུག་བཞི་པ་རབས་ཅིག་ཡིན་པ་ཡིན་ནའི། ཕྱི་རྒྱལ་གྱི་ཀམ་པ་ནི་གཅིག་གིས་པེ་ཊེན་བྱས་སོང་ན། ང་ཚོ་དོན་མཐོང་བཞིན་པ་རེད་བ། རྒྱ་གར་གྱི་ནེམ་ཕྱི་རྒྱལ་གྱི་པེ་ཊེན་བྱས་ནས་ལོ་མང་པོ་གང་ཅི་བྱེད་དགོས་བྱུང་སོང་། ཌེ་ར་ཌུན་གྱི་འབྲས་བྷ་སི་མ་ཏི་ཕྱི་རྒྱལ་གྱི་ཀམ་པ་ནི་གཅིག་གིས་པེ་ཊེན་བྱས་ནས་བྷ་སི་མ་ཏི་བཙོང་ཡག་ལ་ཡ་དེ་དཀའ་ངལ་འཕྲད་བྱས་ལོ་ནས་ལོ་མཐུད་བྱས་ཁ་མཆུ་བརྒྱབ་བསྡད་དགོས་བྱུང་བ་རེད། སྔས་མ་དེ་བ་ཕྱི་རྒྱལ་གྱི་མི་གཅིག་འདི་བ་སྨན་གྱི་པེ་ཊེན་དང་དེ་ཚོའི་སྐོར་ལ་ཡ་ཁྲིམས་མཐུན་གྱི་གནས་སྟངས་སྐོར་ཉམས་ཞིབ་བྱེད་མཁན་ཅིག་ཡོད། ད་དེ་ད་ལྟ་ག་པར་བྱེད་མཁན་མིང་ད་ཇི་ལྟར་དྲན་གྱི་མི་འདུག་སྟེ། གང་ལྟར་འདི་ཚོ་ཁྲིམས་མཐུན་བདག་དབང་སྲུང་སྐྱོབ་བྱེད་ཡ་དེ་ད་བྱེད་ཐུབ་ཡ་ཅིག་རེད་ལ་བྱེད་ཡ་གོ་སྐབས་སླེབས་ཡོད་རེད་བསམ་གྱི་འདུག་སྨན་པའི་ལྷན་ཚོགས་ཀྱིས་འབད་བརྩོན་གནང་ཡ་དང་། མ་འོངས་པ་ལ་ཡ་སྨན་པའི་ལྷན་ཚོགས་ཀྱི་མཛད་སྒོ་རྣམ་གསུམ་ག་རེ་ཡིན་པ་བཅས་དེ་གསལ་པོ་བཟོ་ཡ་དང་། ལྷག་པར་དུ་ད་རེས་གྲོས་ཆོད་ཀྱི་ནང་ལ་ཉམས་ཞིབ་སྡེ་ཚན་བཙུགས་ཀྱི་ཡིན་གསུང་ཡ་དེ་ཞེ་དྲག་གི་རླབས་ཆེན་རེད། ང་ཚོའི་གནས་ཚུལ་མང་པོ་ཅིག་ལ་ཡ་ཉམས་ཞིབ་དགོས་ཡ་དེ་ཛ་དྲག་དགོས་གལ་ཆགས་བསྡད་ཡོད་རེད། ཉམས་ཞིབ་དེ་གནས་སྟངས་གསུམ་གྱི་ཐོག་ནས། བྱུང་རབས་ལ་བརྟེན་པའི་ཉམས་ཞིབ། གཞུང་ལུགས་ལ་བརྟེན་པའི་ཉམས་ཞིབ། དངོས་དོན་ལ་བརྟེན་པའི་ཉམས་ཞིབ། དེ་ཚོ་གསུམ་ཆ་ལོ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་གསུངས་འདུག་གཞན་ད་ག་ཡིན། ཐུགས་རྗེ་གནང་། རིན་པོ་ཆེ་ཐུགས་རྗེ་ཞུ་ཡིན། དེ་ནས་སྨན་བླའི་ཚོགས་གཞོན་མཆོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་གསུངས་རྗེས། སྐུ་མགྲོན་གཙོ་བོ་དཔལ་ལྡན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སྐུ་ངལ་འཛེམས་མེད་ཐོག་སྨན་བླའི་སྐབས་བཞི་པའི་གི་དམིགས་བསལ་ཚོགས་ཆེན་ཐོག་བཀའ་སློབ་ལམ་སྟོན་ཟབ་རྒྱས་གནང་སོང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུང་བཤད་གནང་བ་བཀའ་དྲིན་ཆེ་ཞུ་རྒྱུ། བོད་མི་མང་སྤྱི་འཐུས་རྒྱུན་ལས་སྐུ་ཚབ་གཉིས་དང་། འཕྲོད་བསྟེན་སྐུ་ཚབ་བཅས་ཉིན་གཉིས་རིང་སྐུ་ངལ་འཛེམས་མེད་ཐོག་ཚོགས་བཅར་ཞུས་པ་ལ་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། སྐུ་བཅར་བླ་སྨན་པ་རྣམ་པ་དང་། ད་ག་ནང་བཞིན་དབུས་སྨན་རྩིས་ཁང་གི་འགན་འཛིན། ཝཱ་ཎ་མཐོ་སློབ་འགན་འཛིན། ཝཱ་ར་ཎ་སི་མཐོ་སློབ་འགན་འཛིན། གླེ་ལ་དྭགས་ཀྱི་མཐོ་སློབ་འགན་འཛིན། འགན་འཛིན་རྣམ་པ་གིས་བཀའ་སློབ་གསུང་བཤད་ལམ་སྟོན་རྒྱས་ཤིང་རྒྱས་པ་གསུངས་ཆོག་པ་དེ་སྨན་པའི་ལྷན་ཚོགས་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་རྣམ་པ། ཚོགས་གཞོན་རྣམ་པ། དྲུང་ཆེ་ཟུར་པ་རྣམ་པ་ནས་བཀའ་སློབ་ལམ་སྟོན་གསུང་བཤད་རྒྱས་པ་གནང་སོང་བ་ནི་སྨན་པའི་ལྷན་ཚོགས་ཕྱོགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། གཞན་ཡང་འདིར་ཕེབས་བསྡད་པའི་སྐུ་མགྲོན་རྣམ་པ། གསར་འགོད་པ་རྣམ་པ། འདིར་རོགས་སྐྱོར་བྱེད་མཁན་ཚང་མ་ལ་སྨན་པའི་ལྷན་ཚོགས་སྐབས་བཞི་པའི་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། ད་མཐའ་མའི་མཇུག་སྡོམ་གྱི་དེ་བྱས་དེ་ནང་ཡོད་བཞག་སྨན་རྩིས་བསྟན་རྒྱས་སྨོན་ལམ་འདོན་རྗེས་ཚོགས་འདུ་གྲོལ་རྒྱུ་ཡིན་གསུངས། ད་སྨོན་ལམ་གཏོང་གི་ཡིན། མཁྱེན་པའི་རང་གཟུགས་འཇམ་པའི་རྡོ་རྗེ་དང་། ཟླ་མེད་ཉིན་བྱེད་དེས་ཀྱང་མི་དམན་མཛོད། མདོ་དོན་དབང་ཕྱུག་གསང་བའི་བདག་པོ་སྟེ། རིགས་གསུམ་རྒྱལ་བའི་བསྟན་འཛིན་གཞི། སླད་མེད་རྒྱལ་བའི་ས་བརྒྱད་རྗེས་ཟིན་པའི། སྨན་རྩིས་ཐོས་པའི་རྣ་ལུང་རབ་ཕྱེ་ཞིང་། ཆོས་ཀྱི་རྣམ་དཔྱོད་བློ་གྲོས་འགྲོ་འགྲོ་དོན་ངལ་འཚོ་མཆོག་ཏུ་གྱུར་པར་ཤོག་དོན་ལ་བརྩོན་པ་ཧཱུྃ་ལས། དམ་པའི་རྣམ་ཐར་ཚུལ་བཞིན་སྐྱོང་བར་ཤོག་ཐུབ་བསྟན་རིས་མེད་སྤྱི་དང་ཁྱད་པར་དུ། སྨན་བླ་དྲང་སྲོང་རྒྱལ་བའི་སྤོབས་པའི་བཞེད་སྐོང་གཙུག་ལག་རྩིས་རིག་ཆེ། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་གསལ་བསྒྲགས་ཆུང་ཆུང་ཞུ་རྒྱུ་འདུག་ད་ལྟ་སྐུ་མགྲོན་རྣམ་པ་ཚོ་དང་སྨན་པ་ལྷན་རྒྱས་ཚང་མ་དགོང་དྲོ་ཆུ་ཚོད་6་ཕྱེད་ཀའི་ཐོག་བོད་ཀྱི་དཔེ་མཛོད་ཁང་དུ་ཚོགས་ཀྱི་